ཐོག་མ་དེ་ལ་ཡ་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། ཨ་ནི་ད་དེ་རིང་དེ་ང་ཚོ་ད་ལོ་ཟི་ས་གནས་འཐུས་ཚོགས་ཀྱི་ད་དེ་རིང་དེ་རྟེན་འབྲེལ་གྱི་མཛད་སྒོ་ཨ་ནི་གོ་སྒྲིག་ཞུས་ཡོད་རེད། བྱས་ཙང་དེ་ལ་ཡ་སྐུ་མགྲོན་ཨ་ནི་གཙོ་བོ་འདྲ་བོ་ཅིག་ས་གནས་འགོ་འཛིན་མཆོག་རེད། ཨ་ནི་ད་ག་ནང་བཞིན་གྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་ཨ་ནི་ཅིག་ཚང་མ་གནད་ཡོད་མི་སྣ་ཆ་ཚང་ཅིག་ཨ་ནི་ཕེབས་རོགས་གནང་ཞུས་ཡོད་རེད། ཨ་ནི་ཞུ་དགོས་གཙོ་བོ་དེ་ཨ་ནི་ཅིག་མོན་གྷོ་གཞིས་ཆགས་ལ་ཡ་ཨ་ནི་གྲྭ་ཚང་དང་གཞིས་ཆགས་ལ་ཡ་ཞལ་འདེབས་ཞུས་བྱས། ཨ་ནི་འདིའི་གི་ཨ་ནི་བྱུང་སོང་རྩིས་ཁྲ་དེ་དེ་རིང་ཨ་ནི་ང་ཚོ་མ་ གནད་ཡོད་མི་སྣ་ཚོ་ལ་ཡ་ཨ་ནི་གསལ་བཤད་གནང་ཡ་རེད། ཆེད་དུ་ཞལ་འདེབས་བྱུང་སོང་རྩིས་ཁྲ་སྙན་སྒྲོན་ཞུ་ཡུལ་དང་། ༸གོང་ས་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་གསར་པ་དང་ས་འཐུས་ཚོགས་ཁང་ཕྱི་ནང་གཉིས་ཉམས་གསོ་ཆ་ཚང་ལེགས་གྲུབ་བྱུང་ཡོད་པ་བཅས་ལ་རབ་གནས་གནང་རྒྱུའི་མཛད་སྒོ་མཛད་རིམ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པར་འབུལ། ཕྱི་ལོ་2020ཟླ་བ་8པའི་ཚེས་5ཉིན་ད་ལོ་ཕུན་ཚོགས་གླིང་ས་གནས་འཐུས་ཚོགས་དམིགས་བསལ་ཚོགས་ཁང་གི་མི་མང་ཚོགས་ཁང་ཆེད་ཞལ་འདེབས་བྱུང་བ་རྣམས་མི་མང་སྤྱི་ལ་ཕན་པའི་འགྲོ་གྲོན་གཏོང་ཕྱོགས་གྲོས་ཆོད་དགོངས་དོན། བོད་ཀྱི་བདེན་མཐའ་མ་གསལ་བར་ད་ལོ་བོད་མི་གཞིས་ཆགས་གནས་དགོས་ཡོད་པར་བརྟེན། ད་ཡོད་ས་འཐུས་ཚོགས་ཁང་ཉམས་གསོ་བྱེད་རྒྱུ་དང་། བཟོ་གྲྭའི་ཚོགས་ཁང་ནང་མི་མང་བཞུགས་གདན། ཤོག་གཉིས་བར་ཡོད་པའི་སྡིངས་ཆ་ཉམས་གསོ་བྱེད་རྒྱུ། དེ་མིན་དངུལ་འབོར་ལ་གཞིགས་པའི་མི་མང་སྤྱི་ལ་ཕན་པའི་ལས་དོན་ཐོག་གཏོང་རྒྱུ་གྲོས་ཆོད་འཇོག་ཐུབ་པ་བྱུང་ཡོད། དང་པོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་ཆོས་བརྒྱུད་ཁག་གི་བླ་ཆེན་རྣམས་ཀྱི་ཞབས་རིམ་དང་། བོད་མིའི་བསོད་ནམས་གསོག་ཆེད་ཧིན་སྒོར་5000ཐམ་པ་ཞལ་འདེབས་ཕུལ་ཐུབ་པ་བྱུང་ཡོད། གཉིས་པ། ས་གནས་བློ་གསལ་གླིང་སྒྲོལ་མ་ལྷ་ཁང་གི་འདུ་ཁང་དང་གྲྭ་ཤག་བཅས་ལ་ཚོན་རྩི་གཏོང་ཞུས་ཡོད་པ་མ་ཟད། ཚོགས་གདན་གྲངས་50ཐམ་པ་ཕུལ་ཐུབ་པ་བྱུང་ཡོད། གསུམ་པ། བཟོ་གྲྭའི་ཚོགས་ཁང་ནང་མཛད་གཙོ་རྣམ་པའི་ཆེད་ཞབས་སྟེགས་སྤུས་ལེགས་གྲངས་10དང་། ཞབས་སྟེགས་དཀྱུས་མ་གྲངས་20། གཞན་མི་མང་ཆེད་དུ་བཞུགས་གདན་གྲངས་41བཅས་ འཇོག་ཐུབ་པ་བྱུང་ཡོད། བཞི་བ། གཞིས་ཆགས་ཚོགས་ཁང་ནང་མི་མང་ཆེད་དུ་བཞུགས་གདན་གྲངས་25ཕུལ་ཐུབ་པ་བྱུང་ཡོད། ལྔ་བ། རྒྱུད་སྟོད་ཚོགས་ཁང་ནང་མི་མང་ཆེད་དུ་བཞུགས་གདན་གྲངས་25ཕུལ་ཐུབ་པ་བྱུང་ཡོད། དྲུག་པ། བཟོ་གྲྭའི་ལས་ཤོག་གཉིས་བར་ཡོད་པའི་སྡིངས་ཆ་ཉམས་གསོ་གང་ལེགས་བྱེད་ཐུབ་པ་བྱུང་ཡོད། བདུན་པ། ད་ལོ་ས་འཐུས་ཀྱི་ཚོགས་ཁང་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་སྤུས་ལེགས་གཅིག་དང་། ཕོ་བྲང་པོ་ཏཱ་ལ་བོད་ཀྱི་ས་ཁྲ་དང་ཚོགས་ཁང་ཕྱིའི་ངོས་སུ་༸གོང་ས་མཆོག་གི་ཐུགས་ཀྱི་དམ་བཅའ་བཞིའི་སྐུ་པར་གསར་བཞེངས་ཞུས་ཡོད་པ་དང་། ཚོགས་ཁང་ནང་འཛིན་ཆས་གསར་ཉོ་དང་གསར་བཟོ་བྱས་ཡོད་པ་མ་ཟད། ཚོགས་ཁང་ཕྱི་ནང་གཉིས་ལ་ཉམས་གསོ་དེང་དུས་དང་མཐུན་པ་ཞུ་ཐུབ་པ་བྱུང་ཡོད། བརྒྱད་པ། ད་ལོ་ས་གནས་ཏོག་དབྱིབས་ནད་ཡམས་སྔོན་འགོག་ཛ་དྲག་ལས་དོན་ཚོགས་ཆུང་ལ་སྲོག་རླུང་འཕྲུལ་ཆས་Oxygen Concentrator གསར་ཉོའི་ཆེད་དུ་ཧིན་སྒོར་5000ཐམ་པ་ཞལ་འདེབས་ཕུལ་ཡོད་པ་བཅས། ལས་བསྡོམས་སྙིང་བསྡུས་སུ་ད་ལོ་ཕུན་ཚོགས་གླིང་ས་གནས་འཐུས་ཚོགས་ལས་ཁང་ནས་ཕྱི་ལོ་2021ཟླ་བ་8པའི་ཚེས་11ལ་ཕུལ། ཐུགས་རྗེ་ཆེ་གནང་། ས་འཐུས་ཚོགས་དྲུང་འབུམ་ཆུང་དབང་མོ་མཆོག་ནས་རྩིས་ཁྲ་དང་འབྲེལ་བའི་སྙན་སྒྲོན་གནང་རྒྱུ་ཡིན། རེད། འདི་ལ་ཨ་ནི་28430་34ཆ་བཞག་ཨ་ནི་རྒྱུད་སྟོད་ལ་ད་ག་ནང་བཞིན་གྱི་གདན་25ལ་ཨ་ནི་14217བྱས། ཨ་ནི་གཞིས་ཆགས་ལ་གདན་25ལ་ཨ་ནི་14217། ཨ་ནི་ཁྱོན་བསྡོམས་འདི་ལ་56868ཆ་བཞག་ཞུ་ཡ་ཡིན། ཨ་ནི་འདི་དང་ཉམས་གསོ་ཊའིལ་ཝོག་ལ་ཨ་ནི་19125་འགྲོ་བཞག་ཨ་ནི་13ལ་ཨ་ནི་ས་འཐུས་ཚོགས་ཁང་སྒོའི་ཐོག་ཁེབས་རྩེ་ལ་17940། ཨ་ནི་14པ་བློ་གསལ་གླིང་འདུ་ཁང་དང་གྲྭ་ཤག་ཐོག་ལ་ཚོན་དང་ཚོན་གཏོང་ལ་40481་འགྲོ། སྤྱི་བཏང་ནི་ད་ལྟ་འགྲོ་ཡ་དེ་ལ་ར་46480། ཚེ་ཡུན་རིང་བརྟན་པ་དང་བོད་མི་བསོད་ནམས་གསོག་ཆེད་དུ་སྲོག་བླུ་ཚེ་ཐར་དང་ཞབས་རིམ་གསོག་སྒྲུབ་ཆེད་ཞལ་འདེབས་སྒོར་མོ་5000ཕུལ་བཞག་ཨ་ནི་17པ་ཨ་ནི་བཟོ་གྲྭའི་ལས་ཤོག་གཉིས་ཀྱི་བར་ལ་སྡིངས་ཆ་ཉམས་གསོ་བཅས་ལ་61020། 18པ་ས་འཐུས་སྐབས་དང་པོ་ནས་དྲུག་པའི་བར་འདྲ་པར་དང་པར་སྒྲོམ་བཅས་ལ་4125། 19པ་ཙག་ཙིག་སོགས་ལ་6953། 1868སོང་བཞག་ཟེར་ཞུ་ཡ་ཡིན། ཨ་ནི་ད་བྱུང་འདི་ལ་4835353ནས་ཨ་ནི་སོང་ལ་4838868། ད་ལྷག་རྒྱུ་འདི་ལ་ཨ་ནི་སྒོར་མོ་485ལྷག་ཡོད་ཟེར་ཞུ་ཡ་ཡིན། ཡང་ས་འཐུས་ཚོགས་གཙོ་དང་ཨ་ནི་ཐང་གཞན་ས་འཐུས་ཚོགས་དྲུང་གཉིས་ཀྱིས་ང་ལ་ཨ་ནི་འདི་ག་རེ། རྩིས་ཁྲ་འདི་ཞིབ་འཇུག་བྱེད་རོགས་ཟེར་ལབ་ནས་འབོད་སྐུལ་ཞུས་སོང་། ཨ་ནི་ང་རང་རྩིས་ཁྲ་འདི་ཞིབ་འཇུག་བྱེད་པའི་སྐབས་ལ་ཨ་ནི་ག་རེ་འདྲ་ཞིག་མཐོང་སོང་ལབ་ན། རྩིས་འདི་ཁམས་གཙང་མ་ཞིག་དང་ནོར་འཁྲུལ་མེད་རྒྱུ་ཞིག་མཐོང་སོང་། ཨ་ནི་ཁོ་རང་ཚོ་གི་ཅ་ལག་ག་རེ་ཉོས་པ་དེ་འཛིན་ག་འདྲ་བྱས་ནས་དོན་དག་ག་རེ་ཞིག་ལ་བཏང་བ་དེ་ཆ་ཚང་ཞིག་ཁོ་རང་ཚོ་ལ་སྟོན། ས་གནས་འགོ་འཛིན་ལས་ཁུངས་ཀྱི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་སྦྲགས། ཨ་ནི་ད་རིང་གི་ད་ལས་བསྡོམས་དང་རྩིས་ཁྲ་འདི་ཚོ། རྩིས་ཞིབ་ཀྱིས་གསུངས་པ་ཞིག་སུ་རེད། གཙང་མ་ལས་བསྡོམས་ལ་འཁྱོལ་བ་ཁོ་རང་ཚོ་གི་གྲོས་ཆོད་གཏན་ལ་ཕབ་པ་གཞི་བཟུང་གིས་ཁོ་རང་ཚོ་གི་ཕྱག་ལས་རེད། འདི་ཆ་ཚང་ཅིག་ང་ཚོ་ཚང་མའི་ཕྱག་ལ་ཡོད་རེད། ཁམས་གཙང་མ་བྱུང་བ་འདི་སོང་བ་ག་འདྲས་ཡོད་མེད་ཚང་མས་ཤེས་ཀྱི་རེད་ལ། དེ་ལ་ངེད་ཀྱིས་ཨ་ནི་ས་གནས་འགོ་འཛིན་ལས་ཁུངས་དང་ད་ལོར་ཕུན་ཚོགས་གླིང་གི་གཞིས་ཆགས་ཀྱི་གཞིས་མི་ཡོངས་ཀྱི་ཚབ་ཞུས་ཏེ་འགན་གཙོ་བོ་འཁྱེར་མཁན་ད་དེ་བཀུར་འོས་ས་འཐུས་ཚོགས་གཙོ་ཚོགས་གཞོན་རྒྱུན་ལས་ཚང་མ་ལོ་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་གནང་ཟེར། ཟེར་དགོས་ར། ང་རང་ཚོ་དམིགས་ཡུལ་འདི་ཨ་ནི་ང་ཚོ་མི་མང་ཚོགས་ཁང་ཟིག་རྒྱག་ཐུབ་ན་བསམ་པའི་གི་བསམ་བློ་རྒྱ་ཆེན་པོ་འདྲ་བོ་ཅིག་ཡོད་རེད། ཡིན་ན་ཡང་ད་ང་རང་ཚོ་ང་ཅིག་ས་གནས་འཐུས་ཚོགས་ཀྱི་འགན་གཙོ་བོ་འཁྱེར་བྱས་ནས་མ་གི་ལྷོ་ཕྱོགས་ལ་ཡིན་ན་ཡང་ཨ་ནི་འདི་ནས་ཡང་ཡིན་ན་ཡང་དང་པོ་ཨ་ནི་གྲོས་འགོ་འདོན་མཁན་དེ་ཨ་ནི་ས་གནས་འཐུས་ཚོགས་ཆགས་བསྡད་ཡོད་རེད་ལ། ཨ་ནི་དེའི་རྗེས་སུ་ཨ་ནི་ང་ཚོ་ཅིག་ག་རེ་ཟེར་དགོས་རེད། ཚོགས་ཁང་རྒྱག་ཡག་གི་ཚོགས་ཆུང་སུ་ཚུད་ཐུབ་པ་གི་ཨ་ནི་རེ་བ་ཆེན་པོ་བརྒྱབ་རེད། ད་ཡིན་ན་ཡང་ད་ང་ཚོ་སྤྱི་ཟླ་བརྒྱད་པ་དགུ་པ་བཅས་བྱས་ནས་ཨ་ནི་དེ་ཨ་ནི་ཚོགས་ཆུང་བཙུགས་མ་ཐུབ་རེད། མ་ཐུབ་དེ་ཨ་ནི་ང་ཚོ་ས་གནས་འཐུས་ཚོགས་པ་ཨ་ནི་འགན་འཁྱེར་བྱས་བྱས་མ་གི་ལ་ཨ་ནི་ཞལ་འདེབས་སློང་ག་མ་འགྲོ་ན་མཁན་རིན་པོ་ཆེ་གིས་ཨ་ནི་བཀའ་ཕེབས་བྱས་ནས་ཨ་ནི་མ་གི་ལ་ཨ་ནི་སྨོན་ལམ་ཚོགས་ཀྱི་ཡོད། དེ་དེ་ཨ་ནི་ཁྱེད་རྣམ་པ་ཡིན་གཅིག་མིན་གཅིག་ཨ་ནི་ཞལ་འདེབས་སློང་ག་ཡོང་རོགས་གྱིས། མཁན་རིན་པོ་ཆེ་གི་བཀའ་དྲིན་དང་བླ་མ་སྐྱེས་བུ་དམ་པ་རྣམས་ཀྱིས་རིན་པོ་ཆེ་གཅིག་གིས་ད་ང་ཚོ་ལ་སྒོར་མོ་ཁྲི་ལྔ་ཟིག་འདུག་སེ་བྱས་ནས་གནང་ཡོད་རེད། འོ་འདུག་སེ་བྱས་ནས་ཨ་ནི་ང་ཚོ་ལ་ཞལ་འདེབས་ག་ལ་གང་འཚམ་ཡག་པོ་བྱུང་ནས་ཡར་སླེབས་ནས་ང་རང་ཚོས་ད་ཅིག་འཆར་གཞི་ཨ་ནི་རིམ་པ་བྱས་ནས་ད་ང་རང་ཚོ་ནད་ཡོད་གི་མེད་ན་ཚང་མ་གིས་ཧ་གོ་བསྡད་ཀྱི་རེད། ཨ་ནི་རིམ་པ་ཞིག་བྱུང་ཡོད་རེད། ཡིན་ན་ཡང་མཐའ་མ་དེ་ལ་ང་ཚོས་ཅིག་ ལམ་ལྷོང་རོགས་ཅིག་ད་རིང་ང་ཚོ་ལས་བསྡོམས་ནང་གསལ་བ་ནང་བཞིན་གྱི་ཨ་ནི་མང་མོས་ཆེན་པོ་གི་ཐག་གཅོད་དང་ལམ་ལྷོང་མ་བྱུང་བ་ཡིན་ཙང་གི་ཨ་ནི་ང་ཚོའི་ལས་གཞི་དེ་འགག་རེད། འགག་ཡིན་ཙང་གི་ཨ་ནི་ད་ང་ཚོ་གང་བྱུང་བ་དེ་ང་ཚོ་ས་གནས་འཐུས་ཚོགས་ཀྱི་འགན་འཁྱེར་ནས་འགྲོ་རེད་ལ། ཨ་ནི་ང་ཚོས་ཨ་ནི་གང་བྱུང་བ་དེ་ཨ་ནི་མི་མང་ཚོགས་ཁང་གི་ཆེད་དུ་ཡིན་ཅེས་བྱས་ནས་མ་གི་ལ་ཨ་ནི་གསལ་བསྒྲགས་བྱས་ནས་འགྲོ་ཡོད་རེད། དེ་འདྲ་བྱས་ཏེ་ཨ་ནི་ང་ཚོས་མི་མང་ཚོགས་ཁང་དུ་རྒྱག་མ་འདོད་དེ་པེ་ཤ་དེ་ཨ་ནི་དེ་དངུལ་དེ་ཨ་ནི་སོ་སོས་ཐག་གཅོད་བྱས་བྱས་ནས་ཨ་ནི་ཅིག་འགྲོ་སོང་བཏང་བཞག་ན་ཏག་ཏག་ཟིན་བསྡད་ཀྱི་མེད་པ་དེ་ང་རང་ཚོ་ཨ་ནི་འདུག་སེ་བྱས་ནས་ཟུར་བལྟས་ལེབ་མཐོང་འདྲ་ཅིག་ཆགས་ཀྱི་ཡོད་དེ། ཨ་ནི་ང་རང་ཚོ་དེ་ས་གནས་འགོ་འཛིན་སྐུ་ངོ་རབ་བརྟན་ཚེ་རིང་དང་ཨ་ནི་ང་རང་ཕ་གི་ལ་རྡ་རམ་ས་ལ་དམིགས་བསལ་ཚོགས་ཆེན་ལ་འདུག་སེ་བཅར་བའི་སྐབས་དེ་ལ་ཨ་ནི་མཁན་རིན་པོ་ཆེ་ཨ་ནི་རྡ་རམ་ས་ལ་ལ་ཕེབས་ཤག་དེ་གནས་ཆུང་གྲྭ་ཚང་དུ་བ་ཕེབས་ཤག་དེ་འདྲ་ཅིག་དེ་ནི་མཁན་རིན་པོ་ཆེ་ལ་ཡར་བཅར་བྱས་ནས་ད་ང་ཚོས་ཨ་ནི་དེ་ལས་དོན་དེ་ཨ་ནི་སེལ་ན་མི་འདུག་ང་ཚོས་ཨ་ནི་སྐབས་དེ་དུས་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། དམངས་གཙོ་དུས་ཆེན་ལ་ཨ་ནི་མཁན་རིན་པོ་ཆེ་ཌལ་ཧོ་སི་ལ་ཕེབས་རེད། ཌལ་ཧོ་སི་ལ་ཕེབས་ཏེ་ཨ་ནི་སྐབས་དེ་དུས་ས་གནས་ཀྱི་འཐུས་ཚོགས་ཚོགས་གཙོ་དང་ཚོགས་གཞོན་དེ་ག་ནང་བཞིན་ས་གནས་འགོ་འཛིན་བྱས་ཀྱི་ནི་མཁན་རིན་པོ་ཆེ་ལ་ང་ཚོ་གི་ས་གནས་ལ་ཨ་ནི་འདུག་སེ་བྱས་ནས་ཨ་ནི་ཚོགས་ཁང་གི་གང་གི་ཡོད་པ་ཞུས་པ་ནང་བཞིན་གྱི་ཨ་ནི་འདུག་སེ་བྱས་ནས་བརྒྱུད་རིམ་དེ་འདུག་སེ་འགྲོ་ཡོད་དེ། ཨ་ནི་མཁན་རིན་པོ་ཆེ་ལ་ཨ་ནི་ང་ཚོས་ད་ཚོགས་ཁང་དེ་ལམ་ལྷོང་བྱུང་མ་སོང་། དེ་འདྲ་ཅིག་དེ་ཨ་ནི་ད་དེ་དངུལ་དེ་ཨ་ནི་ཕ་ཨ་ནི་གྲྭ་ཚང་རིན་པོ་ཆེ་གཙོ་བོ་བྱས་པ་གི་ཨ་ནི་ང་རང་ཚོ་ཕ་སོ་སོའི་དོན་དག་ལ་ལོག་བཞག་ན་ཨ་ནི་ང་ཚོས་ལོག་ཡག་གི་འཆར་གཞི་ཡིན་ཅེས་བརྗོད། ཡ་སྙན་སེང་ཞུས་ཏེ་ཨ་ནི་ད་དེ་ཨ་ནི་དངུལ་དེ་ད་ཕ་མ་ལོག་ན་འགྲིག་གི་རེད། དེ་འདྲ་ཅིག་དེ་ཨ་ནི་ང་རང་ཚོ་ཨ་ནི་ཕར་ལོག་དགོས་ཡ་ཡོད་མ་རེད། དེ་འདྲ་ཅིག་དེ་ཨ་ནི་ཌལ་ཧོ་སི་གི་ཨ་ནི་ང་ཚོ་གྲྭ་ཚང་གི་ད་ཡན་ལག་ཟེར་ན་མི་འདུག་སྒྲོལ་མ་ལྷ་ཁང་ཡོད་རེད། དེ་མ་ཡིན་པ་གི་ཨ་ནི་ཅིག་ང་རང་ཚོ་ཌལ་ཧོ་སི་མི་མང་སྤྱི་ལ་ཕན་པ་གི་ཐོག་ལ་ཨ་ནི་བཏང་བཞག་ན་འགྲིག་གི་རེད་གསུངས་བྱས་ནས་འོ་བཀའ་བཟང་པོ་ཟེར་ན་མི་འདུག་འོ་འདུག་སེ་བཀའ་ཕེབས་སོང་། དེ་འདྲ་གི་ཞིབ་ཞིབ་བྱས་བྱས་ནས་ཨ་ནི་ཚུར་ཡོང་བྱས་ནས་ང་ཚོ་ས་གནས་འགོ་འཛིན་གྱི་ཡིན་ན་ཡང་ཨ་ནི་དངུལ་དེ་ག་རེ་ག་བ་བཏང་ན་ཨ་ནི་ཁྱེད་རང་ཚོ་ས་གནས་འཐུས་ཚོགས་ཀྱི་ཐག་གཅོད་བྱེད་དགོས་རེད་ཅེས་འོ་འདུག་སེ་བཀའ། ཚོགས་དྲུང་བསྟན་འཛིན་བྱམས་ཆེན་མཆོག་ནས་ཐུགས་རྗེ་ཆེ་གི་གསུང་བཤད་གནང་ཡོད། དེ་སྐུ་མགྲོན་ལ་ཡ་ཕེབས་པ་དེ་ལ་ཡ་ཨ་ནི་དུས་ཚོད་བཏང་གནང་བྱས་ཨ་ནི་གལ་ཆེན་དོན་ཆེན་བརྩིས་བྱས་ཨ་ནི་ཚང་མས་ཀྱི་དེ་རིང་དེ་ཕེབས་པ་དེ་ལ་ཡ་ངས་ཨ་ནི་ཅིག་ས་འཐུས་ཚང་མས་ཀྱི་ཚབ་ཞུས་བྱས་ཨ་ནི་ཐུགས་རྗེ་ཆེ་བཟང་ཞུ་ཡ་ཡིན།